དེ་རིང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་གནམ་ལོ་ས་བཞེས་ཀྱི་དགའ་སྟོན་ལ་ཡ། བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་མི་རྣམས་ལ་ལོ་གསར་གྱི་འཚམས་འདྲི་ཞུ་རྒྱུ་ཡིན། ང་མཚམས་གཅོད་སྒྲོལ་མ་ཡིན། ང་བསྟན་འཛིན་འགྱུར་མེད་ཡིན། དེ་རིང་གི་ལོ་གསར་ཚེས་པ་3་གྱི་དམིགས་བསལ་གྱི་ལས་རིམ་འདིའི་ནང་ལ་ཡ་བསྟན་འཛིན་འགྱུར་མེད་ལགས་དང་གུས་མོས་འདས་པའི་ལོ་གཅིག་གི་ནང་དུ་རྒྱ་ནག་གིས་བོད་ཁུལ་དུ་དྲག་གནོན་གྱི་སྲིད་བྱུས་འདྲ་མིན་ལག་བསྟར་བྱས་པ་བརྒྱུད་ནས་བོད་མི་རྣམས་ལ་ཡ་སྡུག་སྦྱོང་མནར་གཅོད་བཏང་བ་དང་། རྒྱ་ནག་གི་དབང་སྒྱུར་སྲིད་བྱུས་ཀྱི་འོག་ཏུ་བོད་ཀྱི་ཆོས་རིག་རྩ་གཏོར་བཏང་བ་སོགས་ཀྱི་གནད་དོན་དང་འབྲེལ་ནས་ལོ་འཁོར་གྱི་ལས་རིམ་ཕྱོགས་བསྡུས་བྱས་པ་ཞིག་སྙན་སྒྲོན་ཞུ་རྒྱུ་ཡིན། གཞི་རྩའི་རྒྱ་ནག་གིས་བོད་ས་བཙན་བཟུང་བྱས་པ་ནས་བཟུང་བོད་ནང་དུ་ཞི་རྒོལ་གྱི་རྣམ་པ་འདྲ་མིན་གྱི་ཐོག་ནས་རྒྱ་ནག་གི་བཙན་འཛུལ་ལ་རྒོལ་རྡུང་གི་གནད་དོན་བྱུང་གི་ཡོད་པ་མ་ཟད། རྒྱ་ནག་གི་དབང་སྒྱུར་འོག་ཏུ་བོད་མིའི་ཆོས་དང་རིག་གཞུང་དེ་བཞིན་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ལས་འགུལ་སྣ་མང་རིགས་སྤེལ་མུས་ཡིན་ནའང་། རྒྱ་ནག་གིས་ཁྱོན་ཡོངས་ནས་རྒྱལ་ཁབ་ཀྱི་བདེ་འཇགས་དང་མེས་རྒྱལ་གོང་བུ་གཅིག་སྒྲིལ་ཞེས་པའི་མིང་ཐོག་ནས་བོད་མི་མང་པོ་ཁ་བྲལ་བ་དང་རྒྱལ་ཁབ་མགོ་རྟིང་སློག་པའི་ཉེས་འཛུགས་སྣ་མང་གི་འོག་ནས་འཛིན་བཟུང་བཀག་སྐྱིལ་དང་གཅར་རྡུང་མནར་གཅོད་ཀྱི་ལས་གཞི་རྒྱ་ཆེ་སྤེལ་མུས་ཡིན་པ་རེད། འདི་ལོའི་བོད་ནང་གི་གསར་འགྱུར་ཆེ་ཁག་ཕྱོགས་བསྡུས་ཀྱི་ལས་རིམ་ནང་དུ་བོད་ནང་གི་ཆབ་སྲིད་ཀྱི་ཉེས་མིང་སྣ་མང་འོག་ནས་བོད་མི་འཛིན་བཟུང་བཀག་སྐྱིལ་དང་ཆབ་སྲིད་བཙོན་པ་གློད་གྲོལ་སྤྱི་དང་། དེ་བཞིན་རྒྱ་ནག་གི་སྲིད་བྱུས་འདྲ་མིན་ལག་བསྟར་གྱི་ཁྲོད་དུ་བོད་མི་གཞིས་སྤོར་གྱི་གནད་དོན། གཞན་ཡང་རྒྱ་ནག་གིས་སྤྱི་ཡོངས་ནས་བོད་ཀྱི་ཆོས་རིག་རྩ་གཏོར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་སོགས་ཀྱི་བརྗོད་གཞི་ཆེ་ཁག་དང་འབྲེལ་བའི་ལོ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་གྱི་ཐོག་མར་ཡ་སྔ་ལོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བོད་ཁུལ་དུ་ཕྱིན་པའི་སྐབས་སུ། བོད་ནང་དུ་དྲག་གནོན་བྱས་པ་དང་འབྲེལ་ནས་སྙན་སྒྲོན་ཞུ་རྒྱུ་ཡིན། སྔ་ལོ་ནི་རྒྱ་ནག་དམར་ཤོག་སྲིད་གཞུང་ཚུགས་ནས་མི་ལོ་100་འཁོར་བའི་ལོ་ཞིག་ཆགས་ཀྱི་ཡོད་པ་མ་ཟད། རྒྱ་ནག་གིས་བོད་ལ་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་མི་ལོ་70་འཁོར་བའི་ལོ་ཞིག་ཀྱང་ཆགས་ཀྱི་ཡོད། ཕྱི་ཟླ་8་པའི་ཚེས་19་ཉིན་འཁེལ་བའི་བོད་ཞི་བའི་བཅིངས་འགྲོལ་གྱི་ཉིན་མོ་ཟེར་བའི་ཐོག་རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་རྒྱུན་ལས་ཚོགས་མི་དང་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་ཝང་དབྱང་གིས་སྣེ་ཁྲིད་འོག་རྒྱ་ནག་ནས་དཔོན་རིགས་22་ཙམ་བོད་ཀྱི་རྒྱལ་ས་ལྷ་སར་ཆེད་གཏོང་གིས་ཕྱོགས་གང་སར་དམ་དྲག་ཤུགས་ཆེ་འོག་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་དུས་ཚིགས་དེ་སྲུང་བརྩི་ཞུས་པ་མ་ཟད། དུས་ཚིགས་དེའི་གོང་དེ་ཕྱི་ཟླ་6་པའི་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་མཚོ་སྔོན་ཞིང་ཆེན་དུ་དབྱེ་བའི་མདོ་སྨད་རྐང་ཚ་དང་ཟི་ལིང་གྲོང་ཁྱེར་དུ་བསྐྱོད་ཡོད་པ་མ་ཟད། ཕྱི་ཟླ་7་པའི་ནང་གསང་རྒྱ་ཆེན་པོའི་འོག་ཀོང་པོ་ཉིང་ཁྲི་དང་རྒྱལ་ས་ལྷ་སའི་ནང་སྲིད་འཛིན་གྱི་ངོ་བོའི་ཐོག་ནས་ཐེངས་དང་པོ་བསྐྱོད་ཡོད་པ་རེད། བོད་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་མི་ལོ་70་འཁོར་བའི་དུས་དྲན་དེའི་སྔ་རྗེས་སུ། རྒྱ་ནག་གིས་བོད་དབུས་ཁུལ་གྱི་གཙོ་བོར་བྱས་པའི་བོད་ས་སྤྱི་ཡོངས་ལ་དམ་དྲག་སྔར་ལྷག་བྱས་པ་མ་ཟད། ལྷ་སའི་ནང་བོད་མི་རྣམས་མཆོད་མཇལ་དུ་བསྐྱོད་རྒྱུ་ཡང་དམ་དྲག་ཤུགས་ཆེ་བྱས་པའི་ཁྲོད། སྤྱི་ཚོགས་དྲ་ལམ་དུ་པོ་ཏཱ་ལའི་མདུན་ཐང་ནས་བསྐྱོན་པའི་བརྙན་ཞིག་ཁྱབ་སྤེལ་ཆེས་ཆེར་བྱུང་བའི་ནང་། མཆོད་མཇལ་ལ་ཕེབས་བཞིན་པའི་བོད་ཀྱི་བུད་མེད་ཅིག་གིས་ཚོར་ཤུགས་དྲག་པོའི་ཐོག་ནས་ངུ་འབོད་དང་བཅས་པོ་ཏཱ་ལའི་གཡས་གཡོན་ཡོངས་རྫོགས་རྒྱ་མིས་ཁེངས་པ་དང་། བོད་མི་རྣམས་ཕྱག་སྐོར་ལ་འགྲོ་རྒྱུ་ཡང་དམ་དྲག་བྱས་པའི་གནས་སྟངས་ཕྱིར་བསྒྲགས་བྱས་པ་མ་ཟད། པོ་ཏཱ་ལའི་གྱང་ངོས་སུ་རྒྱ་ནག་དམར་ཤོག་གཞུང་ཚུགས་ནས་མི་ལོ་100་འཁོར་བར་རྟེན་འབྲེལ་གྱི་སྦྱར་ཡིག་བཤམས་སྟོན་བྱས་པ་ཕྱི་མངོན་དང་འབྲེལ། ད་ཆ་བོད་ནི་རྒྱ་ནག་ལྟ་བུར་འགྱུར་བཞིན་པར་ཨ་ཆད་འུ་ཐུག་གི་སེམས་ཀྱི་སྡུག་བསྔལ་གསལ་སྟོན་གནང་ཡོད། རེད་ད། རྒྱ་མིའི་རྒྱ་ནག་སླེབས་དང་གཅིག་པ་རེད་ཤག་རང་སྐུ་མདུན་ཁོ་རའི་སྒང་ལ་རྦད་དེ་རྐྱང་རྐང་ཁོ་ར་འདྲས་བཟོས་འདུག་བ། ཧམ་པ་ལ་ད་ཚོ་བསམ་བློ་ག་འདྲ་རེ་ཞིག་བཏང་ནས། བོད་ལ་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་མི་ལོ་70་འཁོར་བའི་དུས་ཚིགས་ཀྱི་གོང་དེ། སྔ་ལོའི་ཟླ་བ་7་པའི་ཕྱི་ཚེས་21་དང་22་བཅས་སུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བོད་ཀྱི་ཀོང་པོ་ཉིང་ཁྲི་དང་རྒྱལ་ས་ལྷ་ས་སོགས་སུ་གསང་བ་དམ་པོའི་ཐོག་ནས་ལྟ་སྐོར་དུ་བསྐྱོད་ཡོད་པ་དང་། ཁོང་གི་ལྟ་སྐོར་དེའི་ཁྲོད་ཉིང་ཁྲིའི་ནང་ལ་ཡང་ཀོང་པོའི་གྲོང་ཁྱེར་འཕེལ་རྒྱས་དང་མེ་འཁོར་ལྕགས་ལམ་སོགས་ཀྱི་འཛུགས་སྐྲུན་གྱི་ལས་གཞི་ཁག་ལ་ཡང་ལྟ་ཞིབ་བྱས་པ་དང་། ལྷ་སའི་ནང་ལ་ཡང་ཕོ་བྲང་པོ་ཏཱ་ལ་དང་བར་སྐོར། དེ་བཞིན་དཔལ་ལྡན་འབྲས་སྤུངས་དགོན་པ་བཅས་སུ་ལྟ་སྐོར་བྱས་པ་མ་ཟད། ཉིང་ཁྲི་དང་ལྷ་ས་གཉིས་ཀྱི་ས་ཁུལ་སོ་སོའི་དཔུང་དམག་དང་ཐུག་འཕྲད་བྱས་ཡོད། དཔྱད་ཞིབ་པ་རྣམས་ཀྱིས་ཞི་ཅིན་ཕིང་ཐེངས་འདིར་ཡང་རྒྱ་གར་གྱི་མཐའ་མཚམས་ཉེ་འཁྲིས་ཉིང་ཁྲིར་བསྐྱོད་པ་ནི་རྒྱ་དཀར་ནག་གཉིས་བར་གྱི་ས་མཚམས་ཀྱི་དཀའ་རྙོག་དང་འབྲེལ་བ་ཆགས་ཀྱི་ཡོད་པ་དང་། རྒྱ་གར་ལ་ཡང་མཚོན་ན་དོ་སྣང་ཆེན་པོ་བྱེད་དགོས་པའི་གནད་དོན་གལ་ཆེ་ཞིག་ཡིན་སྐོར་ཉེན་བརྡ་བཏང་བ་མ་ཟད། ཁོང་ད་རེས་བོད་ཀྱི་རྒྱལ་ས་ལྷ་ས་ལ་ཡང་བསྐྱོད་སྐབས། རྒྱ་ནག་གི་བརྒྱུད་ལམ་ཁག་ཏུ་འགྲེལ་བརྗོད་གང་ཡང་མེད་པར་ཧ་ཅང་གསང་རྒྱ་དམ་པོ་བྱེད་སྟངས་ལ་ཡང་གཞིགས་ན། བོད་ཀྱི་གནད་དོན་དེ་རྒྱ་ནག་ལ་ཡང་ཚོར་བ་རྣོ་བོ་ཇི་ཙམ་ཡིན་མིན་དང་། རྒྱ་ནག་གིས་བོད་ལ་དབང་སྒྱུར་བྱས་ཀྱང་བོད་མིའི་བློ་སེམས་འགུག་ཐུབ་མེད་པ་དེ་རྒྱ་ནག་གི་དཔོན་རིགས་ཚོས་ཤེས་ཀྱི་ཡོད་པའི་གནས་ཚུལ་ཁ་གསལ་བྱུང་ཡོད་སྐོར་གསུང་མཁན་བྱུང་ཡོད། སྤྱིར་བོད་ནང་གི་ལྟ་སྐོར་དེ་གྲུབ་རྗེས་ཟླ་བ་བདུན་པའི་ཚེས་27ནས་28ཀྱི་བར་ཞི་ཅིན་ཕིང་གིས་པེ་ཅིན་དུ་འཚོགས་པའི་མི་རིགས་ལས་དོན་ཚོགས་འདུ་ཐེངས་ལྔ་པའི་ཐོག་མི་རིགས་ལས་དོན་གྱི་སྲོག་རྩ་ནི་ཀྲུང་ཧྭ་མི་རིགས་གོང་བུ་གཅིག་སྡུད་ཀྱི་འདུ་ཤེས་གཞི་རྟེན་དུ་གཏོང་དགོས་ལུགས་བརྗོད་འདུག་པ་མ་ཟད། སྐབས་དེའི་ཚོགས་ཐོག་ཏུ་ཏང་གིས་ཀྲུང་ཧྭ་མི་རིགས་ཁྱིམ་ཚང་ཆེན་པོ་དང་ཀྲུང་ཧྭ་མི་རིགས་གཅིག་མཐུན་གྱི་འདུ་ཤེས་སྲ་བརྟན་དུ་གཏང་རྒྱུ་སོགས་ཀྱི་ལྟ་གྲུབ་ནན་བཤད་དང་། མི་རིགས་ཁ་བྲལ་བཏང་བ་དང་ཆོས་ལུགས་ཐལ་སྤྱོད་ཀྱི་བསམ་བློའི་དུག་རྒྱུན་མུ་མཐུད་གཙང་སེལ་བྱེད་དགོས་པ་སོགས་བརྗོད་འདུག། རྒྱ་ནག་གིས་བོད་ཀྱི་དགོན་སྡེ་ཁག་ཏུ་རྣམ་པ་འདྲ་མིན་གྱི་ཐོག་ནས་དམ་དྲག་ཤུགས་ཆེ་བྱས་པའི་ཁྲོད། འདས་པའི་ལོ་དེའི་ནང་བོད་ནས་ཕྱི་གྱར་བྱུང་བའི་བརྙན་ཐུང་ཞིག་གི་ནང་དུ། རྒྱ་ནག་གཞུང་གིས་མཁར་དམར་དགོན་པ་བཙན་དབང་གིས་སྒོ་རྒྱག་བཅུག་པའི་ཁྲོད། དགེ་བཙུན་རྣམས་ངུ་འབོད་དང་ཁག་ཅིག་དགོན་པའི་ཐོག་ནས་རང་སྲོག་གཅོད་ཐབས་བྱེད་བཞིན་པའི་ཡིད་སྐྱོའི་གནས་ཚུལ་མཐོང་རྒྱུ་བྱུང་ཡོད། དེ་ཡང་སྔ་ལོའི་ཟླ་བ་8པའི་ནང་དུ་རྒྱ་ནག་གཞུང་གིས་ཀན་སུའུ་ཞིང་ཆེན་དུ་དབྱེ་བའི་ཧུའེ་རྒྱ་ཡི་ཁ་ཆེ་རང་སྐྱོང་ས་ཁུལ་གྱི་ཤི་ཧོ་གྲོང་རྡལ་དུ་ཆགས་པའི་བཀྲ་ཤིས་ས་སྐྱ་མཁར་དམར་མདོ་སྔགས་བཤད་སྒྲུབ་གླིང་བཙན་དབང་གིས་སྒོ་རྒྱག་བཅུག་པ་དང་། དེ་འབྲེལ་སྤྱི་ཚོགས་དྲ་ལམ་ཁག་ཏུ་འདྲ་པར་དང་བརྙན་ཁག་ཅིག་ཕྱི་གྱར་བྱུང་བའི་ནང་དུ། མཁར་དམར་དགོན་པའི་གྲྭ་བཙུན་ཁག་ཅིག་གིས་སྐབས་དེར་དགོན་པའི་མདུན་ཐང་དུ་ཞལ་འདོན་གནང་སྟེ། སྲིད་གཞུང་གི་བཀའ་རྒྱར་ཞི་བའི་ངོ་རྒོལ་གནང་བཞིན་པ་དང་། ཁ་ཤས་ཀྱིས་སྡུག་བསྔལ་ལ་བཟོད་མ་ཐུབ་པར་ངུ་འབོད་གནང་བཞིན་ས་ལ་འགྱེལ་བ། ཁག་ཅིག་དགོན་པའི་ཐོག་ནས་རང་སྲོག་གཅོད་ཐབས་བྱེད་བཞིན་པ་སོགས་ཡིད་སྐྱོའི་གནས་ཚུལ་མངོན་རྒྱུ་བྱུང་ཡོད། གཞི་རྩའི་རྒྱ་ནག་གིས་མཁར་དམར་དགོན་དུ་དྲག་གནོན་བྱེད་དོན་ནི་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་སྐབས་སུ་ཡང་དགོན་པའི་བླ་མས་ཕྱོགས་ཐམས་ཅད་དུ་ཁྱབ་པའི་སློབ་མ་རྣམས་ལ་ཡང་འབོད་སྐུལ་གནང་དོན་ལྟར། ཞལ་འདེབས་ཕོན་ཆེན་བསྡུ་རུབ་གནང་སྟེ་མང་ཚོགས་ལ་ཡང་རོགས་སྐྱོར་གྱི་ལས་གཞི་སྤེལ་བར་འབྲེལ་བ་བཏང་ནས། རྒྱ་ནག་གཞུང་གིས་དགོན་པ་སྒོ་བརྒྱབ་སྟེ་གྲྭ་བཙུན་རྣམས་སྐྱ་འབབ་དགོས་པའི་བཙན་བཀའ་བཏང་ཡོད་པ་ཞིག་ཡིན་པ་དང་། གནས་ཚུལ་དེའི་ཁྲོད་མཁར་དམར་དགོན་པའི་དགོན་བདག་བླ་མ་འཛིན་བཟུང་གིས་གར་ཡོད་ཀྱི་གནས་སྟངས་ཇི་ཆགས་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། སྤྱིར་སྔ་ལོའི་ཕྱི་ཟླ་5པའི་ཚེས་22ཉིན་མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་རྨ་སྟོད་རྫོང་དུའང་ཁུལ་དེར་ཡང་ས་ཡོམ་བྱུང་བར་ཁ་གཡར་གྱིས་རྒྱ་ནག་གིས་ཁུལ་དེར་ཡོད་པའི་དགོན་པ་གྲྭ་ཚང་གི་གྲྭ་ཤག་གཏོར་བཅོམ་དང་ས་གནས་ཀྱི་བོད་རིགས་སློབ་མ་རྣམས་རྒྱ་ནག་གི་སློབ་ཁུལ་འདྲ་མིན་ལ་ཡང་ཆེད་གཏོང་བྱས་པའི་གནས་ཚུལ་བྱུང་བ་མ་ཟད། དེ་བཞིན་ཟླ་བ་10པའི་ནང་ལ་ཡང་རྒྱ་གཞུང་གིས་མཚོ་སྔོན་ཁུལ་གྱི་བྱ་ཁྱུང་དགོན་དང་ལྡི་ཚ་དགོན་གཉིས་སུ་གྲྭ་པ་80ལྷག་ཙམ་ཕྱིར་འབུད་བཏང་བ་དང་། དེ་མིན་གྱི་དགོན་སྡེ་ཁག་ཡོངས་སུ་རང་ལོ་18མ་ལོན་པའི་དགེ་འདུན་པ་རྣམས་ཕྱིར་འབུད་ཀྱི་གནས་ཚུལ་ཡང་བྱུང་ཡོད་པ་རེད། སྔ་ལོའི་ཕྱི་ཟླ་11པའི་ཟླ་མཇུག་ཙམ་ལ་ཁམས་བྲག་མགོ་རྫོང་དུ་དམར་ཤོག་དྲུང་ཆེ་ཝང་ཏུང་ཧྲེན་ཟེར་བའི་བཀོད་འདོམས་འོག་ཁམས་དཀར་མཛེས་ཁུལ་གྱི་ཏྲེ་ཧོར་བྲག་མགོ་རྫོང་ཐོག་ཏུ་ཡོད་པའི་བྲག་མགོ་དགའ་ལྡན་རྣམ་རྒྱལ་གླིང་དགོན་པའི་སློབ་གྲྭ་སྒོ་རྒྱག་བཅུག་པ་མ་ཟད། ཕྱི་ཟླ་12ཀྱི་ཚེས་12ནས་བཟུང་དགོན་པའི་ཉེ་འཁྲིས་ཀྱི་སྐུ་བརྙན་ཆེན་པོ་གཉིས་དང་མ་ཎི་དུང་འཁོར་45ཡས་མས་ཤིག་གཏོར་བཤིག་བཏང་ཡོད་པ་རེད། དེ་བཞིན་བྲག་མགོ་དགའ་ལྡན་རབ་བརྟན་རྣམ་རྒྱལ་གླིང་དགོན་པའི་ཆོས་རའི་ཉེ་འཁྲིས་སུ་ཡོད་པའི་ཐོག་ཚད་གསུམ་ཅན་གྱི་རྗེ་བཙུན་བྱམས་པ་མགོན་པོའི་སྐུ་བརྙན་དང་གཙུག་ལག་ཁང་། དེ་བཞིན་གྲྭ་ཤག་ཁག་ཅིག་གཏོར་བཤིག་བཏང་སྟེ་གྲྭ་པ་ཁག་ཅིག་རང་ཁྱིམ་དུ་ཕྱིར་ལོག་བྱེད་དགོས་བྱུང་བ་མ་ཟད། གནས་ཚུལ་ཕྱིར་བསྒྲགས་བྱེད་མཁན་ཡོད་པ་ཤེས་རྟོགས་བྱུང་ཚེ་ལས་བྱེད་པ་ཡིན་ན་ལས་གནས་ནས་ཕྱིར་འབུད་གཏོང་རྒྱུ་དང་། གྲྭ་པ་ཡིན་ན་དགོན་པ་ནས་ཕྱིར་འབུད་གཏོང་རྒྱུ། སློབ་མ་ཡིན་ན་སློབ་གྲྭ་ནས་ཕྱིར་འབུད་གཏོང་རྒྱུ། དེ་བཞིན་སྲིད་གཞུང་གི་རོགས་སྐྱོར་ཐོབ་ཐང་ཆ་ཚང་མེད་པ་བཟོ་རྒྱུ་ཡིན་པ་འཇིགས་སྐུལ་ཡང་བཏང་སྟེ། དགོན་པའི་མཁན་པོ་གཙོ་བོར་བྱས་པའི་གྲྭ་པ་བཅུ་གྲངས་ཤིག་འཛིན་བཟུང་གིས་གཅར་རྡུང་ཚ་ནན་བཏང་སྟེ་སློབ་གསོ་བཅོས་བསྒྱུར་ཁང་ཞེས་པའི་བཀག་སྐྱིལ་ཁང་དུ་བཅུག་ཡོད། ཁམས་བྲག་མགོ་ལ་ད་ལྟ་དགོན་པའི་གི་སློབ་གྲྭ་གཏོར་བཤིག་བཏང་ཡ་ལ་སོགས་པ། ཨ་ནི་ཉེ་ཆར་ད་ལྟ་དེ་ཐོད་པའི་སྐུ་ད་མེད་པ་བཟོས་པས། ད་ལྟ་གནས་ཚུལ་ཐོན་བསྡད་དེ་ལ་ད་ལྟ་རྗེ་བཙུན་བྱམས་མགོན་གྱི་སྐུ་འདྲ་ཐོག་ཚད་གསུམ་ཅན་ཞིག་ད་གཏོར་བཤིག་བཏང་གི་ཡོད་རེད་ཟེར་བྱས་ཐོས་བསྡད་ཀྱི་འདུག་ཨ་ནི་འདི་དང་མཉམ་དུ་ད་ལྟ་ད་བོད་ནང་ད་ལྟ་ཁམས་བྲག་མགོའི་གི་ད་མཁན་པོ་ཨ་ནི་ད་ལྟ་གྲྭ་བཙུན་མང་པོ་ཞིག་ལ་ཉེས་རྡུང་བཏང་བ་དང་བཙོན་ལ་བཅུག་པ་སོགས་ཀྱི་གནས་ཚུལ་ཞིག་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙང་རྩ་བའི་ད་ལྟ་གཞི་རྩའི་ད་ལྟ་རྒྱ་ནག་གཞུང་གི་ནང་ཆོས་སྒང་ལ་ད་ལྟ་ཚུལ་དེ་ད་ལྟ་ཉེ་བའི་ཆ་ནས་ནང་ཆོས་དེ་ད་རྒྱ་ནག་ཅན་དུ་འགྱུར་ཡས་དང་འདི་ཚོ་སྒང་ལ་མང་པོ་ཅིག་ལབ་བསྡད་ཀྱི་ཡོད་རེད། ད་ཡིན་ནའི་གི་བོད་པའི་ནང་ཆོས་དེ་གི་ཐོག་ནས་རྒྱ་ནག་གཞུང་གི་ཐབས་ཇུས་ག་འདྲ་ཡིན་མིན་དེ་དེ་ནས་གསལ་བོ་ཞིག་རྟོགས་ཐུབ་རེད་བསམ་གྱི་འདུག་ཨ་ནི་དེའི་ཆ་ནས་ད་ལྟ་ཁམས་བྲག་མགོ་ལ་ཡོད་པ་དེ་ད་བྲག་མགོ་ཙམ་མ་ཡིན་པའི་བོད་སྤྱི་ཡོངས་ལ་རྒྱ་ནག་གཞུང་གི་ནང་ཆོས་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་བློ་བཏང་སྟངས་དང་ཨ་ནི་རྣམ་དཔྱོད་སྟོན་སྟངས་དང་ཨ་ནི་གདུག་རྩུབ་བྱེད་སྟངས་དང་དེ་ཚོ་ཚང་མ་ཅིག་ དེ་ནས་གསལ་སྟོན་བྱེད་ཐུབ་ཡ་ཞིག་རེད། ད་ལྟའི་ཁམས་བྲག་འགོ་ལ་བྱུང་བ་དེ་གནས་ཚུལ་ཐབས་སྡུག་པོ་ཞིག་རེད། ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་འདི་སྒང་དངངས་སྐྲག་སྐྱེ་དགོས་ཡ་དང་། ཨ་ནི་ཐུགས་འཚབ་བྱེད་དགོས་ཡ་དང་། ཨ་ནི་རྒྱལ་སྤྱིའི་ནང་ལ་དེའི་ཐོག་ལ་ཨ་ནི་འབོད་སྐུལ་ཞུས་བྱས་རྒྱ་ནག་གཞུང་ལ་བོད་ཀྱི་ཨ་ནི་ནང་ཆོས་ལ་རྒྱ་ནག་གཞུང་གིས་རྡོག་རོལ་བཏང་མི་དགོས་པ་དང་། ཨ་ནི་དེ་གའི་བོད་ནང་ཡོད་པའི་བོད་མི་ཚོའི་མངོན་འདོད་སྒྲུབ་ཐུབ་པ་དང་ལ་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་པ་དེ་གཞི་རྩ་ཡིན་པ་དེ་རྒྱ་ནག་གཞུང་ལ་ཕར་འབོད་སྐུལ་ཞུ་ཡ་དང་། དེ་ཚོའི་སྐོར་ལ་ཨ་ནི་རྒྱ་ནག་བོད་གཞུང་ད་ལྟ་བོད་མིའི་སྒྲིག་འཛུགས་ཡིན་པ་ནས་དེ་མཐའ་གཅིག་ཏུ་རྒྱ་ནག་གཞུང་ལ་ངོ་རྒོལ་ཞུ་ཡ་དང་། ཨ་ནི་དེ་མ་ཡོང་ཡ་གི་ཐོག་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག། གཞི་རྩའི་ཁམས་བྲག་འགོ་ཁུལ་དུ་དྲག་གནོན་གྱི་སྲིད་བྱུས་ལག་བསྟར་བྱེད་མཁན་ཝང་ཟེར་བ་དེས་ཕྱི་ལོ་2016ལོར་བོད་གསེར་རྟ་ཁུལ་དུ་དམར་ཤོག་དྲུང་ཆེ་ཡི་ལས་འཁུར་ཞུ་བཞིན་པའི་སྐབས་སུ་ཡང་། ཁོང་གིས་གསེར་རྟ་བླ་རུང་དགོན་དུ་གྲྭ་ཤག་སྟོང་ཕྲག་ལྷག་རྩ་གཏོར་གྱིས་གྲྭ་བཙུན་མང་པོ་དགོན་པ་ནས་ཕྱིར་འབུད་བཏང་ཡོད་པ་མ་ཟད། སྔོན་ཆད་ཁོང་གིས་ཁམས་རྟའུ་དང་ལི་ཐང་དུ་ས་གནས་བོད་རིགས་མང་ཚོགས་ལ་བཙན་འགེལ་གྱིས་དྲག་གནོན་བྱས་ཡོད་པ་ཡོངས་གྲགས་ཆགས་ཡོད་པ་རེད། དཀར་མཛེས་སེར་ཤུལ་རྫོང་རྫ་སྨད་དབོན་པོ་ཡུལ་ཚོའི་ནང་ལ་ཡང་སྔ་ལོའི་ཕྱི་ཟླ་8པའི་གི་ཟླ་མཇུག་ནས་9པའི་ཟླ་མཇུག་བར་ཡང་སྔ་རྗེས་བོད་མི་121ལྷག་ཙམ་འཛིན་བཟུང་བཀག་ཉར་གྱི་གནས་ཚུལ་བྱུང་ཡོད། དེ་ཡང་ཁུལ་དེ་ནས་ཡིན་པའི་བོད་ཀྱི་ཆབ་སྲིད་བཙོན་པ་གྲྭ་བསྟན་འཛིན་ཉི་མ་ལགས་རྒྱ་ནག་གི་བཙོན་ཁང་དུ་གཅར་རྡུང་བཏང་ནས་ཚེ་སྲོག་ཤོར་བའི་རྗེས་སུ། སྔ་ལོའི་ཟླ་བ་3པའི་ཚེས་5ཉིན་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་ཁྱབ་ཁོངས་ཀྱི་འཇིགས་སྐུལ་ལ་ཡང་གདོང་ལེན་གྱི་སྡེ་ཚན་ཞིག་རྫ་དབོན་པོ་སྡེ་ཁུལ་སོ་སོར་ཡང་ཆེད་བསྐྱོད་ཀྱིས་བོད་མི་རྒན་གྲས་ཁག་ཅིག་གི་ཁྱིམ་ཚང་གཙང་བཟོ་བྱེད་ཚུལ་འོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་བཤམས་བྱས་པ་ཁག་མར་ཕབ་ནས་རྒྱ་ནག་གི་དཔོན་རིགས་ཀྱི་པར་རིས་བོད་མིའི་དད་ལྡན་གྱི་མཆོད་བཤམས་མདུན་དུ་བཤམ་དུ་བཅུག་པ་མ་ཟད། སྐབས་དེར་ཡང་བརྙན་ཐུང་ཞིག་གི་ནང་དུ་རྒྱ་ནག་གི་ཉེན་རྟོག་པ་དང་དམག་མི་རྣམས་ཀྱིས་ལག་ཏུ་རྒྱ་ནག་གི་རྒྱལ་དར་འཕྱར་ནས་རྒྱ་དམག་གི་འབོད་ཚིག་སྒྲོག་བཞིན་ཁྲོམ་གཞུང་དུ་འགྲེམས་འཇོག་བྱས་པ་མངོན་རྒྱུ་བྱུང་ཡོད། དེ་རྗེས་ཕྱི་ཟླ་8པའི་ཚེས་22ཉིན་ས་གནས་སུ་དྲག་ཆས་དམག་མི་ཕོན་ཆེར་འབྱོར་ཏེ། དེ་སྔ་གོང་ས་མཆོག་གི་སྐུ་པར་ཉར་མཁན་རྣམ་པ་ཐོ་འགོད་བྱས་པ་གཙོས་པའི་ཁྱོན་བོད་མི་སྐྱ་སེར་ཕོ་མོ་121ཙམ་ཞིག་འཛིན་བཟུང་བཀག་ཉར་བྱས་ཡོད། བོད་མི་དེ་དག་རྗེས་སུ་རིམ་པས་གློད་གྲོལ་བཏང་ཡང་བཀག་ཉར་ཁྲོད་བོད་མི་དེ་དག་ལ་ཡང་རྒྱལ་ཁབ་ལ་དགའ་ཞེན་དགོས་པ་དང་ཏཱ་ལའི་ཁ་བྲལ་རུ་ཚོགས་དང་འབྲེལ་བ་བྱ་རྒྱུ་མེད་པ། གོང་ས་མཆོག་གི་སྐུ་པར་ཉར་ཚགས་མི་ཆོག་པ་སོགས་རྒྱལ་ཁབ་ལ་གནོད་པའི་བྱ་སྤྱོད་སྤེལ་རྒྱུ་མེད་པ་སོགས་ཀྱི་སློབ་གསོ་སྤྲད་པ་མ་ཟད། བོད་མི་དེ་དག་གི་ཁ་པར་སྔོག་བཤེར་དང་སྤུན་ཉེ་འབྲེལ་སོགས་ལ་ཡང་དྲི་རྩད་ཀྱིས་སུན་གཙེར་བཟོས་པ། དེ་བཞིན་བཀག་ཉར་འོག་དམག་གི་སྦྱོང་བརྡར་སོགས་སྤྲད་ཡོད། དེ་བཞིན་བོད་ནག་ཆུ་གཉན་རོང་རྫོང་ཁོངས་ཀྱི་བྱང་ལམ་གྲོང་ཚོའི་དབྱར་དུས་ཀྱི་རྟ་རྒྱུག་འགྲན་ཚོགས་ཤིག་གི་རྗེས་སུ། རྒྱ་ནག་གིས་མང་ཚོགས་110ལྷག་སྐོང་འགུག་གིས་ཞིབ་བཤེར་བྱས་ཏེ་བོད་མི་ཁག་ཅིག་ལ་ཉེས་ཆད་དང་ཁག་ཅིག་བཀག་སྐྱིལ་བྱས་ཡོད་པའི་ཁྲོད། རྟ་རྒྱུག་འགྲན་ཚོགས་ཀྱི་ཉིན་འགའི་རྗེས་སུ་རྒྱ་ནག་གིས་ཚོགས་འདུ་ཡོད་རབས་ཀྱིས་བོད་མི་110སྐོང་འགུག་བྱས་པའི་རྗེས་བོད་མི་80ཙམ་ལ་སྒོར་5000རེ་ཉེས་ཆད་དང་བོད་མི་30ལྷག་འཕྲལ་དུ་བཀག་སྐྱིལ་བྱས་ཡོད་པ་རེད། ཁོང་རྣམ་པ་བཀག་སྐྱིལ་བྱེད་དོན་ནི་རྟ་རྒྱུག་འགྲན་བསྡུར་སྐབས་སུ་གོང་རིམ་གྱི་བཀའ་མངགས་ལྟར་གཞུང་ལམ་དང་ཉེན་རྟོག་པ་སོགས་ཀྱི་པར་རིས་སྤྱི་ཚོགས་དྲ་ལམ་བརྒྱུད་སྤེལ་མི་ཆོག་པར་སྐུལ་མ་གནང་ཡོད་ནའང་། བཀག་སྐྱིལ་བྱས་པ་རྣམས་ཀྱིས་གོང་རིམ་གྱི་བཀའ་རྒྱ་ལ་བརྩི་མེད་ཀྱིས་སྤྱི་ཚོགས་དྲ་ལམ་དུ་པར་རིས་བཀྲམ་ཡོད་པར་སྙད་འདོགས་བྱས་ཡོད་པ་རེད། རྒྱ་ནག་གི་ཤེས་རིག་ལྷན་ཁང་ཟེར་བས་སྔ་ལོ་ལོ་ལྔ་ཚན་14པའི་ཚོགས་འདུའི་སྐབས་སུ་གཏན་འཁེལ་བྱས་པ་ལྟར། ཕྱི་ཟླ་9པ་ནས་བཟུང་རྒྱ་ནག་གི་ཞིང་ཆེན་དང་རང་སྐྱོང་ས་ཁུལ་གྲོང་སྡེ་ཁག་སོ་སོ་ནས་ཞི་ཅིན་ཕིང་གིས་རྒྱ་ནག་གཞུང་གི་སྐད་ཡིག་སློབ་གསོའི་ཐད་ལ་ལམ་སྟོན་ལ་སློབ་སྦྱོང་ཡང་དག་ཟེར་བ་ལག་བསྟར་ཡོང་རྒྱུ་ལས། གྲངས་ཉུང་མི་རིགས་ས་ཁུལ་དང་གྲོང་གསེབ་ཁུལ་གྱི་བྱིས་པ་རྣམས་ལ་རྒྱ་སྐད་རྒྱ་ཡིག་སློབ་ཁྲིད་ཀྱིས་ཆུང་དུས་ནས་རྒྱ་ཡི་སྐད་ཡིག་གི་བག་ཆགས་ཟབ་མོ་བཞག་སྟེ། ཀྲུང་ཧྭ་མི་རིགས་ཆེན་མོའི་གཞིས་ཁྱིམ་སྲ་བརྟན་གྱི་འདུ་ཤེས་ཡོད་མཁན་ཟེར་བ་ཞིག་ཏུ་འགྱུར་དགོས་སྐོར་བསྒྲགས་ཡོད། དེ་ལྟ་བུའི་སྲིད་བྱུས་ལག་བསྟར་ཁྲོད་བོད་ཁུལ་གྱི་སློབ་མ་ཁག་ཅིག་གིས་རྒྱ་ནག་གི་དཔོན་རིགས་ལ་ཡུལ་ཚོའི་སློབ་གྲྭའི་ནང་དུ་བསླབ་གཞི་མ་ཡིག་དེ་བོད་སྐད་བོད་ཡིག་འཇོག་དགོས་པའི་ཞུ་ཡིག་ཕུལ་ཡོད་པ་དང་འབྲེལ། སློབ་མ་ཁག་ཅིག་འཛིན་བཟུང་བཀག་སྐྱིལ་བྱས་ཡོད་པའི་ཁོངས་སུ། རྔ་པ་སྤྲོ་ཚིགས་ཡུལ་ཚོའི་གཞོན་ནུ་ཤེས་རབ་རྡོ་རྗེ་ཞུ་བ་དང་ཁོང་གི་སློབ་གྲོགས་སྐོར་ཞིག་ཡོད་པ་རེད། དེ་ཡང་སྔ་ལོའི་ཕྱི་ཟླ་8པའི་ཚེས་14ཉིན་རྒྱ་ནག་གི་ཉེན་རྟོག་པས་སྤྲོ་ཚིགས་ཡུལ་ཚོའི་སློབ་མ་རྣམས་སྐོང་འགུག་གིས་རྒྱ་ནག་དམར་ཤོག་གཞུང་ལ་བསྟོད་པ་དང་བདེ་འཇགས་དང་འབྲེལ་བའི་ཤེས་ཡོན་སློབ་གསོའི་དྲིལ་བསྒྲགས་ཀྱི་ཚོགས་འདུ་ཞིག་བསྡུས་ཡོད་པའི་ཁྲོད། རང་ལོ་19ཡིན་པའི་ཤེས་རབ་རྡོ་རྗེ་ལགས་ཀྱིས་སྐབས་དེར་ཚོགས་བཅར་ཞུས་མེད་སྟབས། ཚེས་16གི་ཉིན་རྒྱ་ནག་གིས་ཁོང་དང་ཁོང་གི་སློབ་གྲོགས་སྐོར་ཞིག་འཛིན་བཟུང་བྱས་ཡོད་པ་རེད། གཞན་ཡང་སྔ་ལོའི་ཟླ་བ་9་པའི་ནང་དུ་མགོ་ལོག་བོད་རིགས་རང་སྐྱོང་ཁུལ་དར་ལག་རྫོང་གི་བོད་མི་གཞོན་སྐྱེས་སློབ་མ་དབྱངས་རིག་དང་གུ་དྲག་གཉིས་ཀྱིས་ཉེ་ཆར་ས་གནས་སྲིད་གཞུང་གིས་སྟོན་ཁའི་སློབ་དུས་སྐབས་ལ་ཡང་བོད་ཡིག་སློབ་དེབ་ཚབ་ཏུ་རྒྱ་སྒྱུར་སློབ་དེབ་ངེས་པར་དུ་འཁྱེར་དགོས་པའི་བཀོད་ཁྱབ་སྤེལ་བར་བློ་འཚབ་ཀྱིས་སྐད་འཕྲིན་ནང་ལ་ཡང་དེ་འབྲེལ་གླེང་སློང་གནང་བར་བརྟེན་འཛིན་བཟུང་བྱས་ཏེ་གར་ཡོད་ཀྱི་གནས་ཚུལ་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། དེ་བཞིན་རྒྱ་གཞུང་གིས་མཚོ་སྔོན་ཞིང་ཆེན་ཁོངས་སུ་ས་བགོས་བྱས་པའི་མགོ་ལོག་དར་ལག་རྫོང་གི་སེང་འབྲུག་སྟག་རྩེ་སློབ་གྲྭ་བཙན་དབང་གིས་སྒོ་བརྒྱབ་ཏུ་བཅུག་པ་དང་བསྟུན་ནས་སློབ་གྲྭ་དེའི་དགེ་རྒན་རིན་ཆེན་སྐྱིད་ཞུ་བ་ཞིག་རྒྱལ་ཁབ་ལ་ཡང་ངོ་ལོག་བྱས་པའི་ཉེས་མིང་འོག་འཛིན་བཟུང་བཙན་ཁྲིད་བྱས་ཏེ། ཁོ་མོ་བཙོན་ཁང་གང་དུ་བཙན་ཁྲིད་བྱས་པ་དང་ཉེས་ཆད་གང་ཞིག་བཅད་པ། དེ་བཞིན་གཟུགས་གཞིའི་གནས་སྟངས་སོགས་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་བྱེད་དཀའ་བའི་གནས་སུ་གྱུར་ཡོད་པ་རེད། མ་ཟད་སྔ་ལོའི་ཟླ་བ་12་ཚེས་20་ཉིན་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་རྨ་སྟོད་རྫོང་ས་གནས་ཉེན་རྟོག་པས་སློབ་ཆེན་མཐར་ཕྱིན་སློབ་མ་བློ་ལྡན་ཞུ་བ་ཞིག་གིས་སྐད་འཕྲིན་ཚོགས་པ་ཞིག་གི་ནང་དུ་མགོ་ལོག་ས་ཁུལ་གྱི་རྒྱ་སྒྱུར་སློབ་གསོར་ཡང་འདོད་མོས་མེད་པའི་སྐད་ཆ་བཤད་རྐྱེན་འཛིན་བཟུང་གིས་ཟི་ལིང་གྲོང་ཁྱེར་དུ་བཙན་ཁྲིད་བཀག་ཉར་བྱས་པ་དང་། སྐབས་དེར་ཁོང་བཙན་ཁྲིད་བྱས་ཏེ་ཟི་ལིང་དུ་ཁྲིད་སྐབས་ཁོང་ལ་ཡང་དྲོད་ཁུལ་གྱི་ལམ་གྲོན་སྤྲད་དགོས་པ་སོགས་ཀྱི་འཇིགས་སྐུལ་བྱས་ཡོད་པ་རེད། ད་ལྟ་གི་དེ་བློ་བརྟན་ལྟ་བུ་ཟིག་ཡིན་ན་ད་ད་ལྟ་གི་ད་ག་རང་མགོ་ལོག་གི་རེད། ད་ཁོ་ཡིན་ན་ན་ནིང་བཟུང་རེད། ད་འཛིན་གོ་ནོ་གི་རྒྱུ་རྐྱེན་འདི་ད་དེ་ཁ་ཐུག་ལ་ད་ང་ཚོ་ཚང་མ་གི་ཧ་གོ་ཡོད་རེད། སྐད་འཕྲིན་ཚོགས་པ་གི་ནང་ལ་ད་ད་ལྟ་གི་རྒྱ་ནག་གི་འདི་རྒྱ་སྒྱུར་ལས་འགུལ་དེ་ལ་འདོད་པ་མེད་པ་གི་སྐད་ཆ་ཅིག་བཤད། ཨ་ནི་ད་ཉེན་རྟོག་པ་གི་ཧ་གོ། ཨ་ནི་དེ་འདྲ་ཅིག་འཇུས་ཡིན་ལབ་གོ་རེད། ད་ཡིན་ནའང་ཁོ་གི་ཉེན་རྟོག་འདི་སྐད་འཕྲིན་ཚོགས་པ་གི་ནང་བཤད་ཡོད་མེད་ལ་ད་ད་ང་ཚོ་པུ་རུཕ་ཁོ་ཚོ་ཡོད་མ་རེད། ད་གང་ལྟར་ཀྱང་ཁོ་བཟུང་ཚར་རེད། ད་བཟུང་ནོ་གི་བར་ལོག་དེ་ལ་བཟུང་བཏང་ནོ་མ་གཏོགས་གནས་ཚུལ་ཞིག་ག་ཤེས་ཡོད་མ་རེད། ད་ཁ་སང་ངས་ལྟར་བྱས་ནོ་ནི་ད་ལྟ་གི་ཡོང་ཁུངས་ཤིག་རེད། ད་གནས་སྟངས་དེ་ཁོ་རང་ཚོ་མགོ་ལོག་གི་རེད། ཨ་ནི་ཁོ་ག་རེ་ལབ་སོང་ལབ་ན་ཁོ་བཟུང་ནས་ཡི་གེ་མགོ་ལོག་ནས་མར་ཁྱེར་ཡོང་དུས་སྒང་ལ་ཁོ་རང་གི་ཉེན་རྟོག་པ་ས་གནས་གི་ཉེན་རྟོག་པ་གི་ཨ་ནི་འདི་ནང་མི་ལ་ཁ་པར་བཏང་ནས་ཨ་ནི་ཁོ་ག་རེ་ཟེར་གོ་ད་ཡི་གེ་ན་མགོ་ལོག་ནས་མར་ཟི་ལིང་ཁྱེར་དུས་སྒང་ལ་ལམ་ཁ་གི་འགྲོ་སོང་དུ་ཨ་ནི་ཁྱིམ་ཚང་སོ་སོ་གི་བཏང་དགོས་གི་རེད་ལབ་ནས་ཨ་ནི་ཁོ་བཤད་ཡིན་ས་རེད། དེ་བྱས་ནས་ཨ་ནི་ཁོ་གི་སྤུན་ཀྱག་ཅིག་གི་སྒོར་མོ་1000་ཅིག་སྤྲད་རེད་ལབ་སོང་། 1000་སྤྲད་དུས་སྒང་ལ་དེ་1000་སྤྲད་ཆོག་གི་མ་རེད། ཨ་ནི་ལམ་ཁ་ནས་འགྲོ་སོང་གཅིག་པོ་མ་གཏོགས་སྤྲད་ཆོག་གི་མ་རེད་ལབ་ནས་སྒོར་མོ་200་མ་གཏོགས་བླངས་མ་སོང་ཟེར། དེ་དག་གོ་ཟ་མ་གི་རིན་པ་ར་ཕུར་བ་གི་རིན་པ་ཡིན་ལབ་གི་འདུག་ཟེར། དེ་ནས་ཁོ་མར་ཟི་ལིང་ང་ཁྱེར་སོང་ན་ཨ་ནི་བསྡད་ས་དང་ཟ་མ་དེ་རྒྱལ་ཁབ་ཀྱི་གོ་སྒྲིག་བྱས་ཡོད་རེད་ལབ་གི་འདུག་ཟེར། ཨ་ནི་ཁོ་ཚོ་ད་ལྟ་གི་དེ་སློབ་གསོ་སྤྲོད་ས་ཡིན་ལབ་གི་འདུག་ཟེར། དེའི་བར་ན་འདི་ལོའི་ཟླ་བ་དང་པོའི་ནང་དུ་བོད་ཀྱི་ཆབ་སྲིད་བཙོན་ཟུར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ནང་གི་སྐད་ཡིག་བཀོལ་སྤྱོད་ཀྱི་ཐད་ལ་བློ་འཚབ་རང་བཞིན་གྱི་ཞུ་སྐུལ་ཡི་གེ་ཞིག་སྤེལ་ཏེ། བོད་ཁུལ་གྱི་ལས་བྱེད་གསར་འདེམས་ཀྱི་ཁྲོད་དུ་བོད་སྐད་བོད་ཡིག་གི་རྒྱུགས་ཤོག་ངེས་པར་དུ་གཏན་འབེབས་དགོས་པའི་སྐུལ་མ་གནང་བ་མ་ཟད། ཁོང་ཡུལ་ཤུལ་གྲོང་ཁྱེར་གྱི་གཙོ་འཛིན་ལས་ཁུངས་སུ་གནད་དོན་དེ་དང་འབྲེལ་ནས་ཞུ་སྐུལ་གྱི་ཆེད་དུ་བཅར་བའི་ཁྲོད། ཉེན་རྟོག་པས་ཁོང་བཀག་སྐྱིལ་གྱིས་ཆུ་ཚོད་3་ལྷག་གི་རིང་ལ་འདྲི་གཅོད་བྱས་ཏེ། ཁོང་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་དར་སྤེལ་གྱི་འགན་དབང་དང་ཐོབ་ཐང་ཡོད་མེད་ཀྱི་ཉེན་བརྡ་བཏང་ཡོད་པ་རེད། སྤྱིར་སྔ་ལོའི་ནང་རྒྱ་ནག་གིས་ཕྱི་ལོ་2025་བར་མི་སེར་85%་ཡིས་རྒྱ་སྐད་གཙོ་བོ་བེད་སྤྱོད་བཏང་བ་དང་། ལྷག་པར་དུ་སྲིད་བྱུས་དེ་དང་འབྲེལ་ཕྱི་ལོ་2035་བར་དུ་གྲོང་གསེབ་དང་གྲངས་ཉུང་མི་རིགས་ཁྲོད་རྒྱ་སྐད་དེ་དངོས་སུ་ཡོངས་ཁྱབ་ཀྱི་སྐད་ཡིག་ཅིག་ཏུ་བཟོ་འཆར་གྱི་གནས་ཚུལ་ཡང་ཕྱིར་བསྒྲགས་བྱས་ཡོད་པ་རེད། རྒྱ་ནག་གིས་བོད་ས་གང་སར་ཡང་ཞི་དྲག་གཉིས་ལྡན་གྱི་ཐོག་ནས་བོད་མི་རྣམས་ལ་ཡང་བསླུ་བྲིད་དང་སྟངས་འཛིན་ནན་མོ་བྱེད་བཞིན་པའི་ཁྲོད་དུ། འདས་པའི་ལོ་གཅིག་གི་ནང་དུ་བོད་ཁུལ་དུ་གྲགས་ཆེ་བའི་ཤེས་ལྡན་མི་སྣ་དང་རྩོམ་པ་པོ་ཁག་ཅིག་འཛིན་བཟུང་བཙན་ཁྲིད་ཀྱིས་དྲང་བདེན་མིན་པའི་ཁྲིམས་ཐག་བཅད་ཡོད་པ་རེད། དེ་ཡང་འདས་ལོ་དེའི་ནང་ལ་ཡང་རྒྱ་གཞུང་གིས་རང་ལོ་46་ལ་ཕེབས་པའི་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལགས་སུ་ལོ་10འི་དུས་བཀག་བཙོན་འཇུག་དང་། རྩོམ་པ་པོ་ལྡན་ལྷ་ལྡན་ལགས་སུ་ལོ་4་དང་རིན་ཆེན་ཚུལ་ཁྲིམས་ལགས་སུ་ལོ་4་དང་ཕྱེད་ཀ། གྲྭ་འཕྲིན་ལས་རྒྱ་མཚོ་ལགས་སུ་ལོ་5་བཅས་ཀྱི་བཙོན་འཇུག་ཁྲིམས་ཆད་བཏང་བའི་གནས་ཚུལ་བྱུང་ཡོད། ང་ཚོ་གི་གནས་ཚུལ་དེ་ནང་ལོགས་ཡིན་པ་ན་རྩོམ་པ་པོ་ད་ལྟ་ཤེས་ཡོན་མི་སྣ་མི་བརྒྱད་དེ་འདྲ་བྱས་ནས་ང་ཚོ་གི་གནས་ཚུལ་འཁོད་ཡོད་རེད། ཨ་ནི་ཁོང་ཚོ་ནང་ལོགས་ཀྱི་མི་བཞི་ཡིན་པ་ན་ད་ལྟའི་ཆ་ལ་ཡ་ད་རྒྱུན་རིང་པོ་ཅིག་ལ་ཡ་2020 2021་དེ་ནང་ལོགས་ནས་འཇུ་བཟུང་བྱས། རྒྱུན་རིང་པོ་བཀག་ཉར་བྱས། ཨ་ནི་ཁོང་ཚོའི་གནས་སྟངས་གར་སོང་ཆ་མེད་དུ་གྱུར་བའི་ཨ་ནི་གནས་སྟངས་འོག་ལ་རྒྱུན་རིང་པོ་ལྷག་ནས་ཉེ་ཆར་ཚང་མ་ལ་ཡ་ཨ་ནི་མི་བཞི་ཚང་མ་ལ་ཡ་ཨ་ནི་ཁྲིམས་ཆད་བཏང་ཟིན་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་ཕལ་ཆེ་བ་དེ་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་བཏང་བའི་ཉེས་མིང་ཟེར་ཡ་དེ་ཁོ་རང་ཚོ་ག་དུས་ནས་བཏགས་བསྡད་ཡོད་ར། ཆབ་སྲིད་བཙོན་པ་དེ་ཚོ་ལ་འདིའི་འོག་ལ་ཡ་བཙོན་འཇུག་བྱས་ཟིན་པ་རེད། ཨ་ནི་དེ་མ་ཡིན་པའི་ད་ལྟའི་ཆ་ལ་ཡང་རྩོམ་པ་པོ་གོ་ཡོན་དང་ད་ག་ནང་བཞིན་གྱི་རོང་བོ་དགེ་འདུན་ལྷུན་གྲུབ། རོང་བོ་གངས་དཀར། ཨ་ནི་ས་བུ་ཆེ་ཁོང་ཚོ་བཞི་ཡིན་པ་ན་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་འོག་ལ་ད་ལྟ་ཡིན་ན་ཨ་ནི་ཅིག་ལྷག་བསྡད་པ་དེ་འདྲ་ཞིག་རེད། ཨ་ནི་དེ་ཡིན་དུས་ཙང་ད་མི་བརྒྱད་དེ་ཚོ་གི་ལོ་རྒྱུས་སྒང་བལྟས་པ་ཡིན་ན་ཉེ་བའི་ཆར་ལ་ཡ་རྒྱ་ནག་གཞུང་གིས་དམིགས་བསལ་གྱིས་བོད་ནང་ལོགས་སྐད་ཡིག་དང་རིག་གཞུང་ལ་ཡ་རྡོག་རོལ་ཨ་ནི་ཅིག་རྩ་མེད་བཏང་ཡ་གི་ལས་འགུལ་མང་པོ་ཞིག་སྤེལ་བསྡད་པའི་ནང་ལོགས་ཀྱི་ཁོང་ཚོས་ཅིག་གཙིགས་སུ་འཛིན་ས་ཅིག་ཨ་ནི་ཤེས་ཡོན་ཅན། སྐད་ཡིག་དང་རིག་གཞུང་སྒང་ལ་ཤུགས་རྐྱེན་ཡོང་མཁན། སྤྱི་ཚོགས་ཁྲོད་ལ་ཡ་ཤུགས་རྐྱེན་ཡོང་མཁན་གྱི་མི་དེ་ཚོ་མེད་པ་བཟོ་ཡ་དེ་ཁོང་ཚོ་གི་ལག་བསྟར་ཤུགས་ཆེན་པོ་ཅིག་བསྟར་ད་དེ་འདྲ་རེད་ཤག། གཞན་ཡང་རྒྱ་ནག་གིས་ཕྱི་ཟླ་3་པའི་ཚེས་23་ཉིན་བོད་གསེར་རྟ་རྫོང་ཁོངས་ཀྱི་རྩོམ་པ་པོ་གངས་མེ་སྟག་གམ་གངས་རྒྱལ་གྲུབ་པ་སྐྱབས་ལགས་དང་། ཆབ་སྲིད་བཙོན་ཟུར་རུ་པའམ་བསོད་ནམས་དང་། བོད་ཀྱི་ཆབ་སྲིད་ལས་འགུལ་བ་དང་ཆབ་སྲིད་བཙོན་ཟུར་གངས་བུ་གཡུ་པ། དེ་བཞིན་བོད་ཀྱི་ཆབ་སྲིད་བཙོན་ཟུར་གངས་ཚེ་རིང་སྒྲོལ་མ་ལགས་སོགས་བསྐྱར་དུ་འཛིན་བཟུང་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་འདུག། ཡང་ཕྱི་ཟླ་4་པའི་ནང་འབྲི་རུ་རྫོང་ཁོངས་ནས་བོད་མི་བརྒྱ་བྱིན་ལགས་གཙོ་བོར་བྱས་པའི་བོད་མི་གཞན་ཁག་ཅིག་བཙན་ཁྲིད་བྱས་པ་མ་ཟད། ཕྱི་ཟླ་7་པའི་ཚེས་20་ཡས་མས་ཤིག་ལ་རྔ་པ་རྫོང་སྤྲོ་ཚིགས་དགོན་པའི་དགུང་ལོ་45་ཙམ་ཡིན་པའི་དགེ་བསྐོས་དཀོན་མེ་ལགས། ཕྱི་ཟླ་10་པའི་ཚེས་ཤར་ཙམ་ལ་རང་ལོ་34་ཡིན་པའི་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་ཆོས་འཕེལ་ལགས་སོགས་འཛིན་བཟུང་བྱས་ཡོད། སྔ་ལོ་ཟླ་བ་9་པའི་ནང་དུ་ཨ་མདོ་རྔ་བ་ཁུལ་ཁྱུང་མཆུ་རྫོང་ནས་ཡིན་པའི་བོད་ཀྱི་རྩོམ་པ་པོ་དང་ཆབ་སྲིད་བཙོན་ཟུར་ར་ཚེ་རིང་དོན་གྲུབ་ལགས་རྒྱ་ནག་གི་བཙོན་གྲོལ་ཐོབ་རྗེས་ནད་གཅོང་དུ་གྱུར་ཏེ་ཁྲིན་ཏུའུ་གྲོང་ཁྱེར་གྱི་སྨན་ཁང་ཞིག་གི་ནང་དུ་སྐུ་གྲོངས་ཡོད་པ་རེད། གཞི་རྩའི་ར་ཚེ་རིང་དོན་གྲུབ་བམ་སྨྱུག་མིང་ལ་ཡ་ཤིང་ལོ་དམར་པོ་འབོད་ཀྱི་ཡོད་པ་ཁོང་མདོ་སྨད་རྔ་བ་ཁུལ་ཁྱུང་མཆུ་རྫོང་གསེར་ཐུའུ་རོང་ཐག་དགོན་པའི་དགེ་འདུན་པ་ཡིན་འདུག་པ་དང་། ཁོང་ནི་སྔ་རྗེས་རྩོམ་ཡིག་མང་པོ་བྲིས་མཁན་ཞིག་ཡིན་པ་མ་ཟད། ཕྱི་ལོ་2008་ལོར་ས་བྱི་ལོའི་བྱུང་བ་དངོས་བྲིས་ཀྱི་དཔེ་དེབ་གསོན་མིག་ཅེས་པ་ཞིག་ལས་རོགས་ཁག་ཅིག་དང་ལྷན་དུ་པར་སྐྲུན་བྱས་རྐྱེན། ཕྱི་ལོ་2010་ལོར་རྒྱ་ནག་གིས་འཛིན་བཟུང་གིས་ལོ་3་གྱི་བཙོན་འཇུག་བྱས་པ་རེད། དེ་བཞིན་རྒྱ་ནག་གི་བཙོན་ཁང་ནས་གློད་གྲོལ་ཐོབ་ཀྱང་གཟུགས་གཞིའི་གནས་བབ་སྐྱོ་བོར་གྱུར་བ་དང་། ད་དུང་ཡང་བཟང་བཙོན་གྱི་འོག་ཏུ་ཡོད་པའི་བཙོན་པ་ཁག་གི་ནང་དུ་སྔ་ལོ་མདོ་སྨད་མཛོད་དགེ་སོག་ཚང་དགོན་གྱི་གྲྭ་དགེ་འདུན་གྲགས་པ་ལགས་མི་ལོ་5་ཡི་བཙོན་འཇུག་གི་དུས་ཡུན་ཚང་ནས་གློད་གྲོལ་བཏང་ཡོད་ནའང་། ད་ལྟ་གཟུགས་གཞིའི་འཕྲོད་བསྟེན་གྱི་གནས་བབ་ཞན་པའི་རྐྱེན་གྱིས་ཁྲིན་ཏུའུ་གྲོང་ཁྱེར་གྱི་སྨན་ཁང་ཞིག་ཏུ་ཞག་སྡོད་ཀྱིས་སྨན་བཅོས་བྱེད་བཞིན་ཡོད་པ་རེད་འདུག། དེ་བཞིན་ཕྱི་ལོ་2011་ལོར་རང་ལུས་མེར་སྲེག་གི་གནད་དོན་ཞིག་དང་འབྲེལ་བ་ཡོད་པར་ཡང་ཁ་གཡར་ནས་འཛིན་བཟུང་བྱས་པའི་ཀིརྟི་དགོན་པའི་གྲྭ་བློ་བཟང་བསྟན་འཛིན་ལགས་སྐབས་དེར་ཡང་མི་ལོ་13་གྱི་ཁྲིམས་ཆད་བཏང་ཡོད་ཀྱང་། ད་ལྟ་ལོ་10་བཙོན་འཇུག་རྗེས་ཕྱི་ཟླ་7་པའི་ཟླ་མཇུག་ཏུ་ལོ་3་དུས་ཚོད་སྔ་སྣུར་གྱིས་གློད་གྲོལ་བཏང་འདུག། ཁོང་གློད་གྲོལ་བཏང་བའི་རྒྱུ་མཚན་དང་གཟུགས་གཞིའི་གནས་སྟངས་གང་འདྲ་ཡོད་མེད་སོགས་ད་ལྟའི་ཆར་ཤེས་རྟོགས་ཐུབ་མི་འདུག། ཡང་ཕྱི་ལོ་2008་ཏེ་ས་བྱི་ཞི་རྒོལ་སྐབས་སུ་རྒྱ་ནག་གིས་བོད་མདོ་སྨད་རྔ་པ་ཨ་མཆོག་མཚན་ཉིད་དགོན་གྱི་དགེ་འདུན་པ་ཁག་ཅིག་འཛིན་བཟུང་བྱས་པའི་ཁོངས་ནས། མི་ལོ་13་ལྷག་གི་ཁྲིམས་ཐག་བཅད་པའི་གྲྭ་ཀླུ་སྒྲུབ་ཡེ་ཤེས་ལགས་དང་ཀླུ་སྒྲུབ་ཕུན་ཚོགས་ལགས་གཉིས་འདས་ལོའི་ཟླ་བ་3་པའི་ཚེས་19་དང་20་ཉིན་གློད་གྲོལ་ཐོབ་ཡོད་ཀྱང་། ད་དུང་རྒྱ་ནག་གཞུང་གི་དོ་དམ་འོག་ཡོད་སྟབས། ཁོང་ཚོའི་འཕྲོད་བསྟེན་གྱི་གནས་བབ་སོགས་ཀྱི་ཐད་ནས་ཤེས་རྟོགས་བྱེད་དཀའ་བའི་གནས་སུ་ལྷུང་ཡོད་པ་རེད། སྔ་ལོ་རྒྱ་ནག་དམར་ཤོག་སྲིད་གཞུང་ཚུགས་ནས་ལོ་ངོ་100་འཁོར་བ་དང་། བོད་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་མི་ལོ་70་འཁོར་བའི་དུས་སྟོན་འཁེལ་གྱི་ཡོད་སྟབས། བོད་ཀྱི་མཐའ་མཚམས་ཁག་སྔར་ལྷག་དམ་དྲག་བྱ་རྒྱུ་ཡིན་པ་བསྒྲགས་ཏེ། རྒྱ་ནག་གིས་ས་བགོས་བྱས་པའི་བོད་རང་སྐྱོང་གི་བོད་དབུས་ཁུལ་དང་ས་འབྲེལ་ཡོད་པའི་མཐའ་མཚམས་ཁག་15་རུ་ལས་འགུལ་མང་པོ་ཞིག་བཀག་སྡོམ་བྱས་ཡོད་པའི་བརྡ་ཁྱབ་བཏང་བ་མ་ཟད། མཐའ་མཚམས་དེ་དག་ཏུ་ཁྲིམས་འགལ་གྱི་ཐོག་ནས་འགྲུལ་སྐྱོད་བྱེད་མི་ཆོག་པར་འགོག་སྲུང་དོ་དམ་ལ་ཤུགས་སྣོན་བྱེད་རྒྱུ་ཡིན་པ་བསྒྲགས་ཡོད་པ་རེད། མ་ཟད། སྔ་ལོ་ལོ་འགོར་རྒྱ་ནག་གཞུང་གིས་བོད་ཀོང་པོ་ཉིང་ཁྲི་ཁུལ་དུ་བོད་པའི་བྱིས་པ་རྣམས་ལ་དམིགས་བཀར་གྱི་དམག་གི་སྦྱོང་བརྡར་ལྟེ་གནས་ཤིག་ཆེད་འཛུགས་བྱས་ཏེ། བྱིས་པ་རྣམས་ཀྱི་དབྱར་ཁའི་གུང་གསེང་སྐབས་དམག་སྦྱོང་སྤྲོད་བཞིན་ཡོད་པའི་གནས་ཚུལ་ཞིག་བཙན་བྱོལ་དུ་རྒྱ་ཁྱབ་ཆེན་པོའི་ཐོག་ནས་ཕྱི་གྱར་བྱུང་འདུག། དེ་ཡང་ཉིང་ཁྲི་ཁུལ་གྱི་གྲངས་གསུམ་མཚོ་ཡི་སར་དབྱར་ཁའི་གུང་གསེང་ལ་ཕེབས་པའི་ལྷ་སའི་ཁུལ་གྱི་སློབ་ཆུང་དང་སློབ་འབྲིང་ནང་སློབ་གཉེར་གནང་མཁན་ལོ་ན་8་ནས་16་བར་གྱི་བོད་པའི་བྱིས་པ་བརྒྱ་ཕྲག་གཅིག་ལ་གངས་ལྗོངས་ཁྲ་འབྲུག་དམག་དོན་དབྱར་སྒར་ཞེས་པའི་མིང་ཐོག་ནས་དམག་སྦྱོང་སྤྲད་ཡོད། རྒྱ་ནག་གཞུང་གིས་སྐབས་དེར་བོད་པའི་བྱིས་པ་རྣམས་ལ་ཡང་རྒྱལ་ཞེན་དང་རྒྱལ་ཁབ་བདེ་སྲུང་། ས་མཚམས་ཁག་ཏུ་གདོང་ལེན་བྱ་རྒྱུའི་བསམ་བློ་བསྐྲུན་ཐབས། དེ་བཞིན་ལུས་སེམས་གཉིས་ཀའི་ནུས་ཤུགས་གོང་འཕེལ་གཏོང་རྒྱུ་སོགས་ཀྱི་སླད་དུ་ཡིན་ཁུལ་གྱིས་དམག་སྦྱོང་སྤྲད་པ་མ་ཟད། ཕྱི་ཟླ་9་པའི་ནང་དུའང་བོད་རང་སྐྱོང་ལྗོངས་ཟེར་བའི་ཁྱབ་ཁོངས་ནག་ཆུ་ཁུལ་གྱི་གཏན་སྡོད་སློབ་གྲྭར་ཡང་ལོ་ན་13་ནས་19་བར་གྱི་བོད་རིགས་བྱིས་པ་500་ཙམ་ལ་ཡང་ཉིན་6་གི་རིང་དམག་གི་སྦྱོང་བརྡར་སྤྲད་པ་དང་། དམག་སྦྱོང་གི་ཁྲོད་སློབ་མ་རྣམས་རྒྱལ་སྲུང་དང་འབྲེལ་བའི་སློབ་སྦྱོང་བྱེད་སའི་བསྟི་གནས་སུ་ཁྲིད་དེ། རྒྱལ་ཞེན་དང་རྒྱལ་ཁབ་བདེ་སྲུང་། དྲག་པོའི་དམག་གི་རིང་ལུགས་སོགས་ཀྱི་སྐོར་ལ་ཡང་སྦྱོང་བརྡར་སྤྲད་ཡོད་པ་རེད། དེ་བཞིན་རྒྱ་ནག་གཞུང་གིས་འཕགས་བོད་གཉིས་ཀྱི་ས་མཚམས་སུ་ཆེད་གཏོང་སླད་བོད་པའི་ཁྱིམ་ཚང་རེ་རེ་ནས་ནང་མི་གཅིག་གམ་བོད་རིགས་གཞོན་སྐྱེས་གཅིག་བཅིངས་འགྲོལ་དམག་མིའི་ཁོངས་སུ་ངེས་པར་དུ་ཞུགས་དགོས་པའི་བཙན་བཀའ་བཏང་བའི་གནས་ཚུལ་ཡང་ཐོན་ཡོད་པ་དང་། ལས་འཆར་དེ་ཡང་སྔ་ལོའི་ཟླ་བ་དང་པོ་དང་ཟླ་བ་གཉིས་པ་ནས་དངོས་སུ་འགོ་བཙུགས་པ་ཞིག་ཡིན་པ་རེད་འདུག། རྒྱ་ནག་གིས་བོད་ཀྱི་ཆོས་དང་རིག་གཞུང་དེ་བཞིན་སྐད་ཡིག་དང་བཅས་པ་རྒྱ་སྒྱུར་གྱི་སྲིད་བྱུས་འདྲ་མིན་ལག་བསྟར་བྱེད་བཞིན་པའི་ཁོངས་སུ། བོད་རིགས་བྱིས་པ་རྣམས་བོད་ཀྱི་ཞིང་འབྲོག་ས་ཁུལ་དང་ཐག་རིང་ཞིང་། བོད་ཀྱི་ཆོས་དང་སྐད་ཡིག་གི་དྲི་མ་ཙམ་ཡང་མེད་པའི་རྒྱ་ནག་གི་བཅའ་སྡོད་སློབ་གྲྭ་ཁག་ཏུ་སློབ་འཇུག་དགོས་པའི་སྲིད་བྱུས་གཏན་འབེབས་བྱས་པ་དང་འབྲེལ་ནས། ཨ་རི་ནང་དུ་རྟེན་གཞིར་བྱས་པའི་བོད་དོན་ལས་འགུལ་ལྟེ་གནས་ཁང་གིས་སྙན་ཐོ་ཞིག་འདོན་སྤེལ་གནང་བའི་ཐོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་གཞུང་གིས་མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་འོག་བོད་པའི་སློབ་ཕྲུག་70%་ལྷག་ལ་བཙན་ཤེད་ཀྱིས་རྒྱ་ནག་གཞུང་གི་སློབ་གྲྭ་ཕོན་ཆེ་གསར་འཛུགས་བྱེད་བཞིན་པའི་ཁར། བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་གང་ཡང་མི་ཤེས་པའི་མི་རབས་ཤིག་བསྐྲུན་ཐབས་བྱེད་མུས་ཡིན་པ་མངོན་གསལ་གནང་ཡོད་པ་རེད། སྙན་ཐོ་དེའི་ནང་དུ་གསལ་བ་ལྟར་ན། ལོ་6་ནས་18་བར་གྱི་སློབ་ཕྲུག་འབུམ་བརྒྱད་ནས་དགུ་ཙམ་བཅས་སློབ་ཕྲུག་གྲངས་འབོར་ཁྱོན་གྱི་78%་ཙམ་རྒྱ་ནག་གཞུང་གི་བཙན་ཤེད་འོག་བཅའ་སྡོད་སློབ་གྲྭ་ཁག་ཏུ་གཏན་སྡོད་བྱེད་བཞིན་པའི་ཁོངས་སུ་ལོ་4་དང་5་ཙམ་གྱི་བྱིས་པ་ཡོད་པ་དང་། སོ་སོའི་ཕ་མ་དང་སྤྱི་ཚོགས་ནས་རྒྱང་རིང་པོར་ཡང་སྡོད་དགོས་པའི་བོད་པའི་སློབ་ཕྲུག་ཚོར་སློབ་གྲྭའི་ནང་དུ་སློབ་ཁྲིད་ཆ་ཚང་རྒྱ་ཡིག་དང་རྒྱ་སྐད་ཐོག་ནས་བྱེད་བཞིན་པ་མ་ཟད། ཆབ་སྲིད་རང་བཞིན་གྱི་སློབ་གསོ་ཤུགས་ཆེར་སྤྲོད་བཞིན་པའི་འོག་བོད་པའི་སློབ་ཕྲུག་ཚོར་རང་གི་ཆོས་དང་རིག་གཞུང་སོགས་ལག་བསྟར་ཞུ་ས་མེད་པའི་ཁར་ཡང་སོ་སོའི་མི་རིགས་ཀྱི་ངོ་བོ་མི་ཤེས་པ་བཟོས་པ་སོགས་ཀྱི་སྲིད་བྱུས་སྤེལ་ཏེ། རྒྱ་ནག་གཞུང་དང་གུང་ཁྲན་ཏང་ལ་ཡང་དགའ་མོས་བྱེད་མཁན་གྱི་མི་རབས་ཤིག་བསྐྲུན་ཐབས་བྱེད་བཞིན་ཡོད་པའི་ཁྲོད། བོད་པའི་སློབ་ཕྲུག་རྣམས་ལ་ཡང་སེམས་ཁམས་ཀྱི་དཀའ་ངལ་དང་ཕ་མ་རྣམས་ལ་ཡང་རང་བཞིན་གྱི་བློ་འཚབ་སྐྱེ་གཞི་ཞིག་ཆགས་ཡོད་པར་གསལ་འདུག། སྔར་ལོའི་ཕྱི་ཟླ་3་པའི་ཚེས་3་ཉིན་ཨ་རིའི་རང་དབང་ཁང་པས་ཕྱི་ལོ་2021་ལོའི་འཛམ་གླིང་གི་རྒྱལ་ཁབ་དང་ས་ཁུལ་200་ལྷག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྐོར་གྱི་ལོ་འཁོར་སྙན་ཐོ་ཞིག་བཏོན་པའི་ནང་། བོད་དང་སི་རི་ཡ་གཉིས་ཀྱི་ནང་ལ་ཡང་སྤྱི་ཡོངས་ཀྱི་རང་དབང་གི་གནས་བབ་སྡུག་ཤོས་གཅིག་མཚུངས་ཡིན་པ་དང་། བོད་ནང་ཆབ་སྲིད་ཀྱི་རང་དབང་གནས་བབ་ཀྱི་ཚད་དེ་40་ནས་གོ་ཐིག་མན་གྱི་གཉིས་དང་། སྤྱི་དམངས་ཀྱི་རང་དབང་གནས་བབ་ཀྱི་ཚད་ནི་60་ནས་3་ཙམ་ཡིན་པ་བཅས། འདས་པའི་ལོ་གསུམ་བསྟུད་མར་ཡང་བོད་ནི་འཛམ་གླིང་ནང་གི་འགྲོ་བ་མིའི་ཐོབ་ཐང་སྡུག་ཤོས་ཀྱི་གྲས་སུ་ཚུད་པ་རེད། མཚམས་འདི་ནས་ལྕང་ལ་ལོས་བོད་ནང་གི་གསར་འགྱུར་ཆེ་ཁག་ཕྱོགས་བསྡུས་བྱས་པའི་ལས་རིམ་དེ་སྙན་སྒྲོན་ཞུས་ཟིན། གཤམ་ལ་ཡང་གཞིས་བཞུགས་གླུ་བ་དང་ཆབ་སྲིད་བཙོན་ཟུར་བཀྲ་ཤིས་དོན་གྲུབ་ལགས་ཀྱིས་བླངས་པའི་བོད་མིའི་དཀའ་སྡུག་གི་འཚོ་བ་ཕྱིར་མངོན་པའི་རྨ་ཁ་མེད་པའི་གཅར་རྡུང་ཞེས་པའི་གླུ་གཞས་དང་མཉམ་དུ་དེ་རིང་གི་ལས་རིམ་དེ་མཇུག་སྒྲིལ་རྒྱུ་ཡིན། རང་དབང་མེད་པའི་བཙན་འཛུལ་གསུམ། འདི་ས་རྨ་ཁ་མེད་པའི་གཅར་རྡུང་རེད། ཕ་ནོར་ཕྱི་ལ་ཤོར་རེ་འགྱོད་པ་ཅིག་རང་བྱུང་གཏེར་ཁ་མ་དབང་སྡུག་བསྔལ་གཉིས། སྐྱེ་རྒྱུད་སྒོ་གཅིག་བཅད་པའི་ཐབས་ལམ་གསུམ། འདི་ས་རྨ་ཁ་མེད་པའི་གཅར་རྡུང་རེད། ཕ་མའི་བྱམས་བརྩེ་མ་དབང་སྡུག་བསྔལ་གཅིག་ཕ་མའི་ནང་གཏམ་མ་གོ་སྐྱོ་སྡུག་གཉིས། རེ་ལྡེ་འཆར་སྨོན་བྱེད་པའི་སེམས་སྡུག་གསུམ། འདི་ས་རྨ་ཁ་མེད་པའི་གཅར་རྡུང་རེད། རེ་ལྡེ་འཆར་སྨོན་བྱེད་པའི་སེམས་སྡུག་གསུམ། འདི་ས་རྨ་ཁ་མེད་པའི་གཅར་རྡུང་རེད།